ཧོ། བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ཁ་སང་དེ་ནས་དགེ་རྒྱས་བེ་རི་དང་བེ་རི་བར་གྱི་དམག་འཁྲུག་དེ་བཤད་པ་རེད། དེ་རིང་ང་རང་ཚོ་མུ་མཐུད་ནས་ད་ནང་ཆེན་དང་དེ་ནས་ནང་ཆེན་རྒྱལ་པོ་དེ་དང་དེ་ནས་བེ་རི་དོན་ཡོད་རྗེ་གཉིས་བར་ལ་བྱུང་བའི་དམག་འཁྲུག་དེ་བཤད་རྒྱུ་རེད། དེ་ནས་འདི་གཉིས་ཀ་དེ་ནས་བེ་རི་རྒྱལ་པོ་གི་མངའ་ཐང་དེ་བྱང་ཕྱོགས་སུ་རྒྱ་བསྐྱེད་པའི་ད་ཁུངས་དེ་ན་བཤད་གི་ཡོད་རེད་ངས། བེ་རི་རྒྱལ་པོའི་མངའ་ཐང་བྱང་ཕྱོགས་སུ་རྒྱ་བསྐྱེད་པ་ཟེར་འོ་ད་དེ་འདྲའི་གི་དཔེ་ནི་ཁུངས་ན་བཤད་གི་ཡོད་རེད། ད་ཁ་སང་དང་དེ་རིང་ང་རང་ཚོ་འདི་ནང་ཆེན་དང་དགེ་རྒྱས་འདི་གཉིས་ལ་དམག་འཁྲུག་ག་དུས་བརྒྱབ་མ་བརྒྱབ་པའི་ལོ་ཚིགས། ཕྱི་ལོ་1634་ཟེར་ཡ་ད་དེ་འདྲ་ཅིག་བཤད་བཞག་ཡོད་པ་དེ་ཁ་སང་ངས་སྐབས་ཁ་ཤས་ལ་ཕྱི་ལོ་1300་ཟེར་ཡ་འདྲ་ཅིག་འོ་དོ་སི་ཅིག་ལབ་བསྡད་འདུག་བསམ་བསམ་བྱས་འདུག་བེ་རི་རྒྱལ་པོ་གི་དམག་འཁྲུག་དེ་གང་ལྟར་ཁོ་རང་གི་སྲིད་དབང་དེ་ཕྱི་ལོ་1619་ལོ་ནས་བཟུང་སྟེ་ཕྱི་ལོ་1649་ལོ་ལ་དེ་ནས་སྲིད་དབང་དེ་མཇུག་རྫོགས་ནས། དེ་ནས་ཕྱི་ལོ་1641་གི་ལོ་ལ་དེ་ནས་ཁོ་རང་འཇིག་རྟེན་འདི་ནས་ཁ་བྲལ་བ་རེད་བ། དེ་ཡིན་ཚར་དུས་དེ་དམག་འཁྲུག་ཚང་མ་དེ་ཕྱི་ལོ་1600་གི་ནང་ལ་མར་ཡོང་དགོས་ཡོད་རེད། དེ་གློ་བུར་དུ་ག་འདྲ་འདྲ་ཅིག་ཅིག་ཤོར་སོང་བ་ཡིན་མི་ཤེས། གང་ལྟར་ཕྱི་ལོ་1300་ཟེར་ཡ་ཅིག་ངས་དེ་བ་ལབ་བསྡད་ཤིག་ཡོད་ཡ། ད་དེ་ཁ་ཤས་ལ་དེ་ལབ། ཁ་ཤས་ལ་ཕྱི་ལོ་1600་ཟེར་ལབ་བཞག་དེ་ཡིན་དུས་དེ་གོ་ནོར་ཆེན་པོ་ད་ཐེབས་ས་མི་འདུག་སྟེ། འོ་དེ་ཟབ་ཤིང་འདྲ་བོ་ཅིག་བྱས། ད་ནང་ཆེན་དང་བེ་རི་དོན་ཡོད་རྒྱལ་གཉིས་ཀྱི་དམག་འཁྲུག་ད་བྱུང་ལུགས་བྱུང་སྟངས་ཟེར་ན་ཡང་མི་འདུག་བྱུང་ཡོད་པའི་གི་ད་ཁུངས་འདྲ་བོ་ཅིག་ད་ལྟ་ཁུངས་ལུང་ཚད་ལྡན་ཅིག་དགོས་ཀྱི་རེད་བ། ལོ་རྒྱུས་ཟེར་ཡ་དེ་ད་ཁུངས་གཙོ་བོ་རེད་བ། དེ་ཡིན་ཚར་དུས་དེ་ནས་ཁུངས་དེ་ལ། ངས་སྤྱིར་བཏང་བྱས་ན་དེ་ཁུངས་ཀྱི་ཚུལ་འདྲ་བོ་དེ་འདྲ་ད་མང་པོ་ཞེ་པོ་ཅིག་ཡོད། སྤྱིར་བཏང་གི་ནང་ཆེན་གྱི་ནས་བྱུང་བའི་གི་ལོ་རྒྱུས་དང་དེ་ནས་ཀྱི་དགེ་རྒྱས་ཀྱི་ལོ་རྒྱུས་དང་དེ་བཞིན་གཞན་གྱི་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བྱུང་བསྡད་ཡ་དང་། དེ་ནས་ཏི་ཤྲི་རས་པ་གི་རྣམ་ཐར་དང་འདི་ཚོ་ལ་སོགས་པ་མང་པོ་ཅིག་གི་ནང་ལོགས་ལ་ཅིག་ད་གང་ལྟར་སྤྱིར་བཏང་གི་ནང་ཆེན་དང་བེ་རི་གཉིས་ཀྱི་བར་ལ་དམག་འཁྲུག་བྱུང་བ་དེ། སྔ་ཕྱི་གཉིས་འདྲ་བོ་ཅིག་བྱུང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་མང་པོ་ཅིག་བཀོད་བཞག་ཡོད། ཡིན་ན་ཡང་ད་འདིའི་ནང་ལོགས་ལ་ངས་དེ་རིང་གཉིས་འདྲ་བོ་ཅིག་ཞུས་ནས་དེ་ནས་མར་བཤད་གི་ཡིན། དང་པོ་དེ་ལ། དེ་ནས་ཁམས་སྒོམ་སྡེ་ནང་ཆེན་སྐུ་འབུམ་དགོན་གྱི་བྱུང་བ་མདོར་བསྡུས་འདས་པའི་བཞིན་རས་ལྟ་བུའི་མེ་ལོང་ཟེར་ཡ་དེ་རེད། དེའི་ནང་ལོགས་ལ་ག་འདྲ་ཞིག་བཀོད་བཞག་ཡོད་རེད་ཟེར་ན། རེ་ཞིག་ཁམས་ཕྱོགས་ཀྱི་སྲིད་ཁྲིམས་ཉམས་ཏེ། རབ་བྱུང་11་པའི་ཤིང་ཁྱི་ལ་སྐུ་འབུམ་དགོན་དུ་བེ་རིའི་དམག་སླེབས་ཀྱིས། ཡུན་རིང་འཁྲུག་ཀྱང་མཐའ་མ་ཆོད་པར་སིལ་བུར་འཐོར་ཞིང་རྩ་བའི་གདན་ས་འཐོར་ཞིག་ཏུ་གྱུར། དེ་ནས་བཟུང་ཚང་སར་བ་དང་ནང་ཆེན་པའི་དབོན་རྒྱུན་ཁྲི་འཛིན་པ་རྣམས་ཀྱིས་སླར་ཡང་སྤྱི་བླ་གོང་དང་སྤྱི་བསང་རྫོང་དུ་རྫོང་སོགས་སུ་ཆགས་ཤིང་། ད་ལྟའི་བར་ཀྱག་ཀྱོག་གི་ལམ་ཕྲན་བརྒྱུད་ནས་འོང་བ་ཡིན་ལ། རྩ་བའི་གདན་ས་སྐུ་འབུམ་རྩ་བ་ཤེས་ཀྱི་བར་སླར་གསོ་བྱེད་མཁན་མ་བྱུང་ངོ་ཟེར། འོ་དེའི་ནང་ལ་དེ་འདྲའི་ཅིག་བྲིས་ཤག་དེ་ལས་ངས་སྔོན་མ་དྲ་ཐོག་ནས་ཅིག་མཐོང་སྟེ། དེ་ལས་མཛད་བྱང་འདི་འདྲ་ཡིན་ཟེར་ཡ་དེ་འདྲ་མི་འདུག་ད་དེ་མཚམས་དེ་དེ་ནས་ང་རང་ཚོ་ཁ་སང་ནས་བཤད་བསྡད་ཡག་གི་དེ་ལྟར་སྐྱིད་སྡུག་ཟེར་མ་དེ་རེད། དེའི་ནང་ལོགས་ལ་ནང་ཆེན་རྒྱལ་ས་སྐུ་འབུམ་དགོན་དུའང་བེ་རིའི་དམག་སླེབས། ཡུན་རིང་འཐབ་ཀྱང་སོ་མ་ཟིན་པར་བཙན་འཛུལ་དགོས་པ་བྱུང་བས། སྔོན་བླ་མ་འབའ་རོམ་པའི་ཡོན་བདག་རྩི་ལུང་ཁ་བ་ལ་བེ་རི་མི་ལོག་བྱུང་སྐབས་ཏི་ཤྲི་རས་པ་བྱུང་ནས་འཁྲུག་པ་བསྡམས། དེར་མ་འོངས་པ་ན་སྐོར་ཞིག་བེ་རི་སླེབས་ཡོང་བས་ད་ལྟ་བཞིན་འཐབ་པས་མི་ཐུབ་པས། ཆུ་གསུམ་འདུས་པའི་མདོ་རུ་གྲུ་བཞིའི་སྔ་ནས་ལུང་བསྟན་ཡོད་པ་བཞིན་སྤྱི་བསང་རྫོང་སྒོར་གནས་སྤོས། དེ་ནི་ནང་ཆེན་རྒྱལ་ས་གནས་སྤོར་ཐེངས་གསུམ་པ་ཡིན་འདུག་དེ་ལྟར་ཆོས་སྲིད་ཀྱི་ལྟེ་གནས་གདན་ས་སྐུ་འབུམ་དགོན་བེ་རིས་གཏོར་ཞིང་རྒྱལ་ས་འཕོ་འགྱུར་བྱུང་བ་ནས་བཟུང་ཕོ་བྲང་ནང་སོ་ཆེན་པོའི་ཆོས་ཕྱོགས་ཀྱི་གདན་རབས་མཇུག་སྒྲིལ་བར་མངོན་སོ། ད་དེ་རེད། ད་དེའི་སྒང་ལ་དེ་ནས་ཁམས་འབྲུག་གི་རྣམ་ཐར་དེ་ཡང་ ནང་ལོགས་ལ་ཡང་བེ་རི་དང་ནང་ཆེན་གྱི་བར་ལ་ཐོག་མར་གྱོད་རྡུང་བྱུང་བ་གྱོད་དེ་ཨ་ནི་མི་རྗེ་བསམ་འགྲུབ་མགོན་པོ་དང་། དེ་ནས་ཁམས་སྤྲུལ་ཀརྨ་བསྟན་འཕེལ་གཉིས་ཀྱིས་ཁ་མཆུ་བརྩམས་པ། དེ་ནས་དེའི་བདུད་བཞི་དེ་ཇེ་སྡུག་ཏུ་ཕྱིན་ནས་མཐར་དམག་འཁྲུག་བྱུང་བ་དེ་ཡིས་དེ། ཁམས་སྤྲུལ་གྱི་རྣམ་ཐར་ནང་ལ་ཡང་དེ་ནས་ཚན་པ་ཚན་པ་བྱས་ནས་མང་པོ་ཡོད་རེད། འོ་ད་དེ་ཚོ་དེ་ནས་ཁུངས་འདྲ་བོ་ད་དེ་འདྲའི་རེད། ད་དེ་མཚམས་དེ་དེ་འདྲའི་གི་དམག་འཁྲུག་དེ་དུས་ཚོད་ནམ་དུས་བྱུང་བ་དེ་རེད། ད་ཁ་སང་དེ་ལ་ཏོག་ཙམ་བཟོས་ས་བཟོས་ས་ཕྱིན་སོང་སྐད་ཆ། འདི་ལ་ཏོག་ཙམ་མི་འདྲ་བ་ཡོད་རེད། དགེ་རྒྱས་ཀྱི་ལོ་རྒྱུས་ཁ་ཤས་ནང་ན། དགེ་རྒྱས་ཁོ་རང་ཚོ་ལ་ཉམས་ཆག་བྱུང་བའི་གི་སྐབས་ལ་ནང་ཆེན་ལ་ཅིག་ཉམས་ཆག་ཅིག་བྱུང་ནས་བེ་རི་གི་ཅིག་དགྲ་བསྡད་ཀྱི་ཡོད་པ་ཅིག་ཤེས་བསྡད་ཀྱི་ཡོད་རེད། དེའི་བཟོ་འདྲ་ཅིག་ཡ་ཤེས་ཡོད་རེད། དེ་ནས་ནང་ཆེན་ཁོ་རང་ཚོ་གི་ད་ལྟ་དཔེར་ན་དེ་རེད་བ། ངས་གོང་དུ་བགྲངས་ཡ་ཡོད་བ་ཤིང་ཁྱི་ལོ་ཟེར་ཡག་གི་དེ་ལོ་ཁམས་གཏོང་དེ་ཡ་དེའི་ནང་ལོགས་ལ་ཕྱི་ལོ་1634ལ་ཏག་ཏག་འཁེལ་ཡོང་གི་ཡོད་རེད། ད་དེ་དེ་ནས་ནང་ཆེན་གྱི་ལོ་རྒྱུས་ཁ་ཤས་ནང་ལ་དེ་དང་ཁ་ཤས་ནང་ལ་ཡང་དེ་སྔ་ས་གཏོང་དེ་ཡ་འདྲ་བོ་ཅིག་འོ་དེ་འདྲའི་ཅིག་གཉིས་ཤེས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ཕྱི་ལོ་1634དེ་ཕལ་ཆེར་འདྲ་བོ་འདུག་དེ་མ་གཏོགས་ཀྱི་ཕྱི་ལོ་1619དེ་ཁྱོན་ནས་འཐད་གི་མི་འདུག་ཟེར་ནས། ད་ངས་དེའི་ལོ་ཁམས་དེ་ག་རེ་འཐད་མི་འཐད་གཉིས་ཀྱི་བར་ལམ་ལ་ལོ་ཚིགས་དེ་གཏན་འབེབས་བྱེད་ཡ་ལ་ད་ལོ་རྒྱུས་མང་པོ་ཞིག་ཅིག་ཚུར་དཔྱད་བསྡུར་བྱས་ནས། འོ་དོ་སི་བྱས་ཡོང་དུས་ཕྱི་ལོ་1634དེ་འཐད་ཀྱི་འདུག་མ་གཏོགས་ཀྱི་ཕྱི་ལོ་1619དང་དེའི་གོང་དེ་ན་ཁྱོན་ནས་འཐད་ཀྱི་མི་འདུག་དེ་མི་འཐད་པ་དེ་ག་འདྲའི་ཆགས་འདུག་ཟེར་དུས། དེ་ནས་ང་རང་ཚོ་ཁམས་སྤྲུལ་ཀརྨ་བསྟན་འཕེལ་དེ་ཕྱི་ལོ་1619ས་ལུག་གི་ལོ་ལ། དེ་ནས་ཁོང་བེ་རི་ནང་ལ་ཕེབས་པ་རེད་བ། དེ་མ་ཕེབས་ཀྱི་སྔོན་དུ་བ་ལ་ནང་ཆེན་ལ་ཕེབས་ཡོད་རེད། ནང་ཆེན་ལ། ཁམས་སྤྲུལ་གྱི་རྣམ་ཐར་ནང་ལོགས་ལ། དེ་ནས་ས་ལུག་ནང་ཆེན་པའི་དབུ་བྱས། མཆོད་ཡོན་ཐམས་ཅད་བརྩེ་སེམས་ནང་མཐུན་གྱི་ཐུགས་རྗེས་གནང་། རི་རྒྱ་ཀླུང་རྒྱ་དགེ་བསྐོས་སོགས་ལ་གཞུང་ཡིག་ལྟར་བྱུང་གསུངས་ནས། ཕྱི་ལོ་1619གི་ལོ་ལ། དེ་ནས་ཁམས་སྤྲུལ་དེ་དཔེར་ན་ནང་ཆེན་ལ་ཕེབས་དུས། དེ་ནས་ནང་ཆེན་རྒྱལ་པོ་དེ་བདེ་བོ་སྐྱིད་པོ་བྱས་ནས་བསྡད་ཡོད་པ་མ་གཏོགས་ཀྱི། དམག་འཁྲུག་གི་ཟིང་ཆ་དང་དགྲ་དེ་འདྲ་ཡོད་པ་དང་ཁྱོན་ནས་ཤེས་ཡོད་མ་རེད། དེ་གཅིག་རེད། དེ་མཚམས་ཁམས་སྤྲུལ་རང་གི་རྣམ་ཐར་གྱི་ནང་ལོགས་ལ། དེ་ནས་མེ་སྟག་ལོར་དཔོན་བསམ་གྲུབ་དང་ནང་ཆེན་པའི་གཙོ་མི་སླེབས་བྱུང་བས་ཁ་མཆུ་གཏིང་ཚ་མཛད། ཨོ་ཡ། དེ་ནས་མེ་སྟག་ལོ་དེ་ཕྱི་ལོ་1626ལ་འཁེལ་གྱི་ཡོད་རེད། དེ་དུས་དེ་ནས་དཔོན་བསམ་གྲུབ་དང་ནང་ཆེན་པ་གི་གཙོ་བོ་གི་མི་སྣ་གིས་སླེབས་ནས་དེ་ནས་བདུད་བཞི་བྱུང་བ་ད་དེ་ཁ་མཆུ་དེ་གཏིང་ཚ་མཛད་པ་རེད། དེ་གཉིས་ཀྱིས་ད་ཅིག་བྱས་པ་རེད་ཟེར་ཡ་དེ་ཡོད་རེད། དེ་རྗེས་ཡང་ཁམས་སྤྲུལ་གྱི་རྣམ་ཐར་ནང་ལ་ཆུ་སྤྲེལ་ལོ་ནང་ཆེན་པ་དང་བེ་རི་གཉིས་ཐུགས་ཀ་ཇེ་འཇམ་དུ་སོང་བའི་གཤིས་ཀྱིས་བླ་མ་ཆེ་ཕྲའི་གཉེན་ཚོད་ལ་ཕེབས་པའི་རེ་མང་རེ་འདུག་པ་རྣམས་ལ་མཛད་ཆེ་བ་བཟུང་འདུག་ལ། ཕྱི་ལོ་1632ལོ་འཁེལ་གྱི་རེད། ཆུ་སྤྲེལ་ལོ་དེ། དེ་ཡིན་དུས་དེ་དུས་ཡང་ད་སྔར་གྱི་དཔེ་ནས་ཕྱི་ལོ་1626གི་ལོ་ལ་དེ་ནས་མི་རྗེ་བསམ་གྲུབ་མགོན་པོ་དང་ནང་ཆེན་པ་དེ་ཚོ་ཚུར་སླེབས་ནས་བེ་རི་རྒྱལ་པོ་གི་མདུན་ལ་ཨ་ནི་ཅིག་བྱུག་འདྲ་བོ་ཅིག་བཏང་ནས། དེ་ནས་གནས་སྐབས་ལ་ཅིག་ཞི་འཇགས་མཛད་ཡ་དེ་ཡང་ཇེ་སྡུག་ཇེ་ངན་ལ་སོང་ནས། དེ་ནས་ཕྱི་ལོ་1632གི་ལོ་ལ་དེ་ནས་ཕལ་ཆེར་ཁོང་གཉིས་ཀྱི་ས་ཁོངས་ནང་ལོགས་ལ་གཅིག་གིས་གཅིག་ལ་དགའ་རེས་བྱས་བསྡད་ཡ་དང་། ལྷག་པར་དུ་གི་བེ་རི་རྒྱལ་པོ་གི་ས་ཁོངས་ནང་ལོགས་ལ་དེ་ནས་ནང་ཆེན་གྱི་བླ་མ་དང་དེ་ཚོ་མང་པོ་ཅིག་ད་སློང་མོ་སློང་ཡ་དང་སྡོང་པོ་བརྗེ་ཡ་ཟེར་ཡོད་རེད་བ། ད་དེ་ཁམས་སྤྲུལ་གྱི་རྣམ་ཐར་ནང་མང་པོ་གཏོང་གི་རེད། བེ་རི་དེ་ད་སྤྱིར་བཏང་གི་དེ་དུས་གཅིག་ནས་དཔལ་འབྱོར་ཆེན་པོ་རེད་ཟེར་ཤེས་ཡོད་བ། གཉིས་ནས་ཁོ་འབྲོག་པ་རྒྱ་ཆེན་པོ་རེད་བ། དེ་ཡིན་དུས་དེ་ནས་བླ་མ་དེ་ཚོ་གི་དབྱར་དུས་བཀག་སྡོམ་བྱེད་དགོས་རེད་བ། ཁོས་དང་པོ་ནས་འདང་དེ་འདྲས་ཅིག་བརྒྱབ་ཡོད་ས་འདུག་བསམ་བསམ་ད་དེ་ཞུ་གི་ཡོད་རེད། དེ་འདྲའི་བྱས་ནས་ནང་ཆེན་གྱི་ཕྱོགས་ཀྱི་བླ་མ་དེ་ཚོ་དེ་ནས་སྡོང་པོ་བྱེད་ཡ་དང་དེ་འདྲའི་གི་དོན་དག་ལ་ཕེབས་འོང་དུས་དེ་དགག་ལན་བྱས་ནས་མ་བཏང་བ་བྱས་ནས། ཨ་ནི་ཕྱི་ལོ་1632གི་ལོར་ཤུགས་ཆེན་པོ་བྱུང་བ། ད་ལྟ་མདོར་ན་དེ་ནས་ཁམས་སྤྲུལ་རང་གི་རྣམ་ཐར་ལ་བརྟེན་ནས་ཕྱི་ལོ་1619གི་ལོར་ནང་ཆེན་ལ་ཕེབས་དུས་ཨ་ནི་དམག་འཁྲུག་གི་སྐད་ཆ་གང་ཡང་མེད་པ། དེ་ནས་ཕྱི་ལོ་1626་གི་ལོ་ལ་ཇོ་བོ་བལྟམས་པ། དེ་ནས་ཕྱི་ལོ་1632་ཀྱི་ལོ་ལ་ཇོ་རྗེ་དེ་ཇེ་སྡུག་ཏུ་ཕྱིན་པ་གི་ད་གནས་ཚུལ་དེ་ཡི་གང་ག་དེ། དེ་ནས་ཁམས་སྤྲུལ་གྱི་རྣམ་ཐར་ནང་གཏོང་གི་ཡོད་པ་ཡིན་ཚར་དུས། ད་དེ་ཕྱི་ལོ་1619་གི་གོང་ལ་བཤད་བསྡད་ཡག་གི་ནང་ཆེན་གྱི་ལོ་རྒྱུས་ཁ་ཤས་དང་དགེ་རྒྱས་ཀྱི་ལོ་རྒྱུས་ཁ་ཤས་བཤད་ཡ་དེ་ཚོ་གང་ག་དེ་འདི་གི་རྩ་བའི་ཆ་ནས། དེ་ནས་ཅིག་གནོད་སྦྱིན་འདྲ་བོ་ཅིག་ཞེ་པོ་ཅིག་གཏན་ནས་བཀག་ནུས་ཀྱི་རེད། ག་རེ་ཟེར་དུས་དགེ་རྒྱས་ཀྱི་ལོ་རྒྱུས་དེ་ཚོ་རྙིང་པ་དེ་ཚོ་ཡིན་ན་འདྲ། ནང་ཆེན་གྱི་ལོ་རྒྱུས་རྙིང་པ་ཁ་ཤས་ཡིན་ན་འདྲ། དེ་ཚོ་དེ་མར་ཞིག་སླེབས་ཚར་དུས་ཨ་ནི་སྒྲ་ཡངས་འཇུག་རེད་དེ་ཡོད་རེད། ཁམས་སྤྲུལ་འདི་དུས་སྐབས་དེ་རང་ནས་ཕེབས་ནས་ཨ་ནི་ཅིག་ཞིབ་འབྲི་རྒྱབ་བཞག་འཇོག་དེ། དེ་ནས་ཕྱིས་སུ་ཁོང་འདིའི་རིང་ཁ་དུ་བ་དང་དེ་ནས་འདིའི་ཚ་གས་མ་ཐོབ་པ་ལ་ཨ་ནི་སྨྲ་ཤུགས་ཀྱི་སྟོན་པ་མི་ཕམ་ཀུན་དགའ་བཟང་པོ་ཟེར་དེ་གི་ད་ཚུར་རུ་རུ་ཅིག་བྲིས་ཡང་འཇོག་རེད་བ། བྱས་ཙང་དེ་མདོར་ན་ཧ་ལས་དགོས་ཡག་གི་ཅིག་ག་རེ་ཟེར་གི་རེད་ཁོ། ཁུངས་བཙན་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁམས་སྤྲུལ་གྱི་ཅིག་ལོ་ཚིགས་དེ་ཚོ། ཁོ་རང་ཁོ་རང་ག་བ་ཕེབས། ལོ་དེ་ག་བ་ཕེབས། ལོ་དེ་ལ་བྱ་བ་ག་རེ་སྒྲུབ། ག་རེ་སྟོན་པ། དེ་ཆ་ཚང་དེ་ཁོ་རང་ལོ་ཁམས་དེ་ཐོག་ནས་མར་ཤེས་བཞག་གི་ཡོད་པ་ཡིན་ཚར་དུས། དེ་ནས་དེ་ཡང་དུས་སྐབས་དེ་ག་རང་གི་ཟིན་བྲིས་རེད་བ། བྱས་ཙང་ད་དེ་ཁམས་སྤྲུལ་གྱི་རྣམ་ཐར་ནང་ནས་གནད་འགག་ཐེམ་པ་གསུམ་འདྲ་བོ་ཅིག་བྱུང་བསྡད་ཡ་དེ་ཚོ་གང་ག་དེ་གི་དེ་ནི་ལོ་ཚིགས་དེ་ཕྱི་ལོ་1632་ཀྱི་འོག་ལ་ཡིན་པ་མ་གཏོགས་ཀྱི་དེའི་གོང་ལ་ནང་ཆེན་དང་བལ་གཉིས་དེ་ཨ་ནི་དམག་འཁྲུག་བྱུང་མེད་པ་དེ་གསལ་པོ་འདྲ་བོ་ཅིག་འོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་ཚར་དུས་ཕྱི་ལོ་1634་དེ་ངས་འཐད་ལྡན་དུ་བཟུང་ནས་ད་རེས་གོང་དུ་དེ་ནི་ནང་ཆེན་དེ་ནི་སྒོམ་སྡེ་སྐུ་འབུམ་དགོན་གྱི་བྱུང་བ་མདོར་བསྡུས་འདས་པའི་བཞིན་རས་ལྟ་བུའི་མེ་ལོང་གི་ནང་ལོགས་ལ། དེ་ནས་ཕྱི་ལོ་1634་ལ་འཁེལ་བསྡད་པ་དེ་ད་ཚད་ལྡན་ཆགས་བཞག་ཟེར་ནས། འོ་ངས་དེ་འདྲའི་ཅིག་ཆ་བཞག་ནས་ད་དེའི་གི་ལོ་ཁམས་དེ་དེ་ནས་གོང་སྒྲུབ་ཡག་གི་དོན་དག་ལ་ཅིག་ག་རེ་ཟེར་གི་རེད་ཁོ། གནད་ལ་འཕིགས་པའི་གི་ཨ་ནི་ཅིག་དགག་བྱ་ཁ་ཤས་འདྲ་བོ་ཅིག་བྱས་ནས་དེ་ལོ་ཁམས་དེ་འདུག་སེ་བྱས་ནས་གོང་བསྒྲིགས་པ་ཡིན་ཟེར། དེ་ཡིན་དུས་ལོ་ཚིགས་དེ་ཕྱི་ལོ་1634་ལ་ད་འཐད་ཀྱི་འདུག་ཟེར། དེ་ཚད་ལྡན་དུ་བཟུང་ན་འགྲིག་གི་འདུག་ཟེར་ཡག་པོ་ད་དེ་འདྲའི་འདྲ་བོ་ཅིག་བྱས་འོང་དུས་དུས་ཚོད་དེ་ཕྱི་ལོ་1634་ལ་འཁེལ་གྱི་ཡོད་རེད། ད་དམག་འཁྲུག་ལངས་པའི་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་རེད་ཟེར། རྐྱེན་རྩ་འདྲ་བོ་ཅིག་འོ་དེ་ག་རེ་རེད་ཟེར་ཡ་དེ་ད་རྩ་བའི་ཆ་ནས་ཁ་སང་ནས་ཞུས་བསྡད་པ་ཡིན། མདོར་ན་བལ་རི་དང་ཡུལ་གྱར་གྱི་དམག་འཁྲུག་མང་ཆེ་ཤོས་དེ་བཙན་འཛུལ་དང་མངའ་ཐང་རྒྱ་སྐྱེད་དང་མི་སེར་སྤེལ་ཡག་གི་དོན་དག་ལ་རྒྱབ་བཞག་འཇོག་གི་དམག་འཁྲུག་ཡིན་ཚར་དུས་རྩ་བའི་རྒྱུ་རྐྱེན་ཡོད་ན་མེད་ན་དེ། དེ་ནས་ཁོ་གང་ལྟར་དབང་སྒྱུར་དང་ད་བཙན་འཛུལ་བྱེད་ཡག་གི་རྒྱུ་རྐྱེན་ཡིན་ཚར་དུས་རྒྱུ་རྐྱེན་རྩ་བའི་གི་ད་རྒྱུ་རྐྱེན་དེ་ནི་ཨ་ནི་ཁོ་བཤད་མ་དགོས་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་དེ་ནས་ད་རྟ་དེ་ག་རེ་ཟེར། བྱ་དེ་མེད་ན་རྟ་དེ་མི་འགྲོ། རྟ་དེ་མ་འགྲོ་ན་བདག་པོ་མི་འཕེན། བདག་པོ་མ་འཕེན་ན་རྐང་པ་མི་ཆག་ཟེར་བའི་དཔེ་ལྟར་གྱི། ད་ཅིག་རྐྱེན་རྩ་ལ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡ་ཁ་ཤས་ནི། ད་ད་ལྟ་གི་ཅིག་ཁམས་སྤྲུལ་གྱི་རྣམ་ཐར་གྱི་ནང་ལོགས་ལ་ཕྱི་ལོ་1626་གི་ལོ་ལ་ཇོ་རྗེ་དང་འདྲ་མི་འདྲ་བདུད་བཞི་བྱུང་ནས་ད་ནི་ཅིག་ཁམས་ཤིག་བལྟམས་པ་རེད། དེ་ཕྱི་ལོ་1632་ཀྱི་སྐབས་ལ་དེ་ནི་ད་ཇེ་སྡུག་ཏུ་ཕྱིན་ནས་ནི་སོང་བ་རེད་ཟེར་ཡ་ཅིག་མ་གཏོགས་ཀྱི་འདི་གི་རྐྱེན་པས་ཀྱི་ནི་སོང་བ་རེད་ཟེར་ཡ་དེ་མེད་པ་རེད། མེད་ན་ཡང་དེ་ནི་ཁོ་རང་གཉིས་ད་གང་ལྟར་ཁ་སང་དགེ་རྒྱས་ཀྱི་དུས་ནས་བཟུང་སྟེ་དེ་ནི་བལ་རི་གི་ཡ་ཁོ་ལྷ་ལུང་ནང་གི་འབྲེལ་ལག་ཏུ་བསྐྱངས་དགོས་འདུག་བ། དེ་ཡིན་དུས་ད་དེ་འདྲའི་གི་རྐྱེན་རྩ་ལ་བརྟེན་ནས་དེ་ནི་ཅིག་མངའ་ཐང་གི་ག་རེ་ཟེར་གི་ཁོ་ས་ཁོངས་དེ་མ་ལོག་པ་བྱས་ནས་ས་ཁོངས་དེ་གི་དོན་དག་དང་གཙོ་བོ་བྱས། དེ་ནས་ཆོས་ལུགས་དེ་གཙོ་བོ་དེ་ད་བལ་རི་རྒྱལ་པོ་དེ་བོན་པོ་འདྲ་བོ་ཅིག་བྱས། དེ་ནས་ནང་ཆེན་དེ་ཕལ་ཆེར་ཡོད་ན་མེད་ན་དེ། དུས་སྐབས་དེ་ལ་དེ་ནི་འབའ་རོམ་བཀའ་བརྒྱུད་དང་ཀརྨ་བཀའ་བརྒྱུད་དང་དེ་ཚོ་ཤུགས་ཆེན་པོ་ཡིན་དུས། དེ་འདྲའི་གི་ཅིག་ཕར་ཚུར་ཅིག་བྱས་ནས་བླ་གྲྭ་དེ་ཚོ་ཕར་ཚུར་འབུལ་སྡུག་ལ་འགྲོ་དུས་ཞེ་པོ་དཀའ་རེ་བྱས་བསྡད་ས་དེ་དོང་བསྡད་དུས། ཅིག་ཆོས་ལུགས་ཀྱི་སྟེང་ནས་ཡང་ཉེན་ཚབས་ཏོག་ཙམ་བྱུང་བསྡད་མེད་འགྲོ་བསམ་བསམ་གྱི་ཡོད་རེད། ནང་ཆེན་གྱི་རྒྱུ་ཡིད་དེ་གི་གཡས་གཡོན་ལ་ཡང་། བལ་རི་རྒྱལ་པོ་གི་དུས་ལ་ད་དགོན་ཆེན་18་དང་། ཡང་ཕུག་གི་དགོན་ཆེན་བརྒྱད་ཟེར་ཡ་དེ་འདྲའི་བོན་པོ་གི་དགོན་པ་མང་པོ་ཅིག་བརྒྱབ་པ་རེད་ཟེར་གོ་རེད། ས་ཁུལ་མང་པོ་ཅིག་ཡི་གེ་ལ་ཡར་ཆགས་བསྡད་ཡོད་རེད། བལ་རི་རྒྱལ་པོ་གི་དགོན་པ་བཏབ་ས་དེ། ད་དགོན་པ་དེ་འདྲའི་བཏབ་འོང་དུས། དེ་ནས་ཁོ་ཆོས་ལུགས་ཀྱི་རྐྱེན་པས་ཀྱི་བདུད་བཞི་འདྲ་བོ་ཅིག་བྱུང་ནས་ཡང་ག་རེ་བྱས་ཡོད་ན་ད་དེ་འདྲའི་འདྲ་བོ་ཅིག་མདོར་ན་རྩ་བའི་གི་རྐྱེན་རྩ་དེ་ས་མཚམས་ཀྱི་འགལ་རྩོད་དང་། དེ་ནས་ཆོས་ལུགས་ཀྱི་བདུད་བཞི་འདྲ་བོ་ཅིག་ཏོག་ཙམ་བྱུང་མེད་འགྲོ་བསམ་བསམ་གྱི་ཐོག་ནས་འོ་ད་དེ་འདྲ་བྱུང་ཡོད་རེད། སྤྱིར་བཏང་གི་ ད་རེས་གོང་དུ་ཕྱོགས་ཙམ་ཞིག་ཞུས་ཡོད་པ། ནང་ཆེན་ལ་དེ་ནས་བོད་གི་དམག་འཁྲུག་དེ་སྔ་ཕྱི་གཉིས་བྱུང་བ་རེད། དང་པོ་དེ་བེ་རི་མི་ལོག་ཟེར་ཡ་དེ་གི་དུས་ལ་ཡང་ནང་ཆེན་ལ་བེ་རི་བོར་ནས། བླ་མ་འབའ་རོམ་པ་གི་ཡོན་བདག་དང་འབའ་རོམ་པ་དང་ཏི་ཤྲི་རས་པ་གཉིས་ཀ་གི་ཡོན་བདག་རྩི་ལུང་ཁ་བ་ཟེར་ཡ་དེ་ལ་བེ་རི་མི་ལོག་གི་དགྲ་བྱས་ནས། དེ་ནས་དེ་བྱས་དུས་བེ་རི་མི་ལོག་དེ་ཏི་ཤྲི་རས་པ་ལ་ཏོག་ཙམ་ཆ་བཞག་བསྡད་མཁན་ཅིག་ཡིན་ས་རེད་བ། དེ་ནས་ཏི་ཤྲི་རས་པ་དེ་དུ་བ་མར་ཕེབས་ནས་ཨ་ནི་ཇོ་བོ་བལྟམས། དེ་ནས་ཇོ་བོ་བལྟམས་ཚར་དུས་ཀྱི་ལུང་བསྟན་ཅིག་གནང་འདུག་བ། ད་མ་འོངས་པ་མ་འོངས་པ་ན་དེ་ནས་ཡང་འདི་འདྲའི་བྱས་ནས་བེ་རི་ཅིག་ཡོང་གི་རེད། དེ་དུས་དེ་ནས་ཐབས་མ་ཐབས་གང་ཡང་ཡོད་མ་རེད། ཐབས་ཐུབ་གི་མ་རེད། དེ་ཡིན་དུས་ཨ་ནི་ཨ་ཡ་ཆུ་གསུམ་འདུས་པའི་མདོ་ལ་ཡར་བཞུགས་གི་རེད་ཟེར་ཡ་ཅིག་ལུང་བསྟན་འདུག་བ། ད་རེས་གོང་དུ་ང་རང་ཚོ་འདི་དེབ་ཐེར་གཅེས་བསྡུས་ཟེར་མ་གི་ནང་ལོགས་ལ་དེ་བྱུང་འདུག་བ། འོ་ད་དེ་འདྲའི་བྱས་ནས་ཏི་ཤྲི་རས་པ་དེ་དུས་ཚོད་བྱས་པ་ཡིན་ན། དེ་ནས་ཕྱི་ལོ་ཏི་ཤྲི་རས་པ་གི་བླ་མ་དེ་འབའ་རོམ་དར་མ་དབང་ཕྱུག་ཆགས་དེ། འབའ་རོམ་དར་མ་དབང་ཕྱུག་དེ་ཕྱི་ལོ་1120་རྩ་གྲངས་ཀྱི་སྐབས་ལ་འཁྲུངས་ཆོག་རེད། དེ་ཡིན་དུས་ཏི་ཤྲི་རས་པ་དེ་ཕྱི་ལོ་1200་གི་ནང་ལོགས་ལ་ཡང་འཐེན་དགོས་ཡོད་རེད། དེ་ཡིན་དུས་གང་ལྟར་ཀྱང་དེ་ནས་བེ་རི་དུང་ཡུལ་རྒྱ་ནས་ཡར་བརྩིས་པའི་གི་ཕལ་ཆེར་ལོ་300་བཟང་མ་བཟང་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་བེ་རི་མི་ལོག་ཟེར་ཡ་ཅིག་བྱུང་ནས་དམག་འཁྲུག་ཅིག་བྱུང་བ་དེ་འདྲ་ཞིག་ཡ་ཡོད་རེད། ད་བེ་རི་མི་ལོག་དེ་དང་དེ་ནས་ཀརྨ་གི་རྣམ་ཐར་མང་པོ་ནང་ཀརྨ་པའི་རྣམ་ཐར་མང་པོ་ནང་ལོགས་ལ་བེ་རི་སེང་གེ་མི་ལོག་ཟེར་ཡ་ཅིག་གཏོང་བསྡད་ཀྱི་རེད། ད་དེ་གཉིས་དུས་ཚོད་བྱས་ན་ཆ་ཆ་ཆ་ཅིག་མིན་འགྲོ་བསམ་བསམ་ཅིག་ཡོད་རེད། གང་ལྟར་མི་གཅིག་ཡིན་མིན་དང་། དེ་ཡང་བེ་རི་དུང་ཡུལ་རྒྱ་གི་དེ་ནས་ཕམ་ཉེས་ཡིན་མིན་ལ་སོགས་པ་དེ་ཏོག་ཙམ་ལྟ་ཡ་ཡོད་རེད། རྩ་བའི་ཆ་ནས་ད་ལྟ་ནང་ཆེན་ཤོ་བྲག་དགོན་པ་གི་དེ་ནས་དེའི་གཟིམ་བདག་གི་ཚོགས་འདྲ་བོ་དེ་བེ་རི་ཨ་ཧོ་བསོད་རྒྱལ་ཟེར་ཡ་ཅིག་བྱུང་ཡོད་རེད། དེ་བེ་རི་མི་ལོག་དང་འདི་ཚོ་གི་མི་རྒྱུད་ཕྱི་མ་མིན་འགྲོ་བསམ་བསམ་ཅིག་དང་། དེ་ནས་བེ་རི་དུང་ཡུལ་རྒྱ་དང་བེ་རི་ཨ་ཧོ་བསོད་རྒྱལ་འདི་ཚོ་ཡང་ཕམ་ཉེས་ཀྱི་འབྲེལ་བ་མེད་འགྲོ་བསམ་བསམ། མདོར་ན་ནང་ཆེན་གྱི་བེ་རི་འདི་སྤྱིར་བཏང་གི་བེ་རི་སྨད་མ་གི་ཁོངས་སུ་གཏོགས་མེད་འགྲོ་བསམ་བསམ་ཅིག་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་དམག་འཁྲུག་སྔ་ཕྱི་གཉིས་ལངས་མྱོང་ཡོད་པའི་དམག་འཁྲུག་དང་པོ་དེ་དེ་ནས་ཕྱི་ལོ་1200་གི་ནང་ལོགས་ལ་ཡར་ལངས་སོང་ཆོག་ཅིག་རེད། ད་ད་རེས་འདི་ཕྱི་ལོ་1634་གི་ནང་ལ་ལངས་ཆོག་ད་དེ་འདྲའི་ཅིག་རེད་བ། ད་མདོར་བསྡུས་ན་དེ་ནས་རྐྱེན་རྩ་འདྲ་བོ་དེ་ཆོས་ལུགས་ཀྱི་བདུད་བཞི་འདྲ་བོ་གཅིག་དང་། དེ་ནས་ས་མཚམས་ཀྱི་ཐོག་ནས་ད་བདུད་བཞི་ཤུགས་ཆེ་བྱུང་མེད་འགྲོ་བསམ་བསམ་ཅིག་འོ་དེ་འདྲའི་བྱས་ནས་རྐྱེན་རྩ་དེ་བྱས། རྩ་བའི་གི་རྒྱུ་རྐྱེན་ཡོད་ན་མེད་ན་ནི་དེ་ནས་བེ་རི་རྒྱལ་པོ་གི་ནི་མུ་མཐུད་དེ་ཅིག་ས་མཚམས་དེ་ཡར་ཁོ་ཇེ་ཆེ་ཆེ་ནས་ཇེ་ཆེ་ཆེ་བྱས་ནས་གཡས་གཡོན་གྱི་མི་གང་ག་དབང་དུ་བསྡུ་ཡོད་རེད། ད་རྐྱེན་རྩ་ཆེ་ཡ་དེ་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རྐྱེན་རྩ་ལ་བརྟེན་ནས་ཕྱི་ལོ་1632་ནས་བདུད་བཞི་ཇེ་སྡུག་ཏུ་ཕྱིན། དེ་ནས་ཕྱི་ལོ་1634་གི་ལོ་ལ་དངོས་སུ་དམག་འཁྲུག་ལངས། དེ་གཉིས་ཀྱི་བར་ལམ་གྱི་ཅིག་ད་སོ་གསུམ་ནས་ལོ་ངོ་ཐུང་གཉིས་འདྲ་བོ་དེའི་ནང་ལོགས་ལ། དེ་ནས་བེ་རི་རྒྱལ་པོ་གིས་དེ་ལ་ཅིག་ཇུས་ཞིབ་པོ་ཅིག་བཀོད་མེད་འགྲོ་བསམ་བསམ་ཅིག་ཡོད་རེད། ང་རང་ཚོ་བལྟས་ཡོད་པ། དེ་ནས་ཕྱི་ན་རླུང་གིས་ཁྲིད་ཕྱི་ན་ནང་གིས་ཁྲིད་ཟེར་ཡག་གི་བཟོ་འདྲ་བོ་ཅིག་བྱས་ནས་ཐབས་ཇུས་ཞིབ་པོ་ཅིག་བཀོད་ནས། དེ་འདྲ་བྱས་མེད་འགྲོ་བསམ་བསམ། ནང་ཆེན་གྱི་དེ་གའི་ནང་ལོགས་ལ་ལོ་རྒྱུས་ཀྱི་ནང་ལོགས་ལ་བེ་རི་གི་གཡོ་འཕྲུལ་མང་པོ་ཅིག་བྱུང་བ། དེ་བཞིན་དུ་གི་ཅིག་གཡོ་འཕྲུལ་སྐྱེ་ཐུབ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་དེ་ནས་ནང་ཆེན་དེ་ལ་དེ་ནས་འདས་འདུག་བ། ད་རས་པ་དཀར་པོ་ཡིན་ས་ཡོད་གོ། དེ་འདྲའི་གི་སྐབས་སུ་རས་པ་དཀར་པོ་གི་སློབ་མ་དེ་ཡིན་ས་ཡོད། དེའི་སྐབས་ནས་དེ་ནས་དེ་ཁག་འདྲ་གཉིས་བྱུང་ཡོད་རེད། ནང་སོ་ཆེན་མོ་ཟེར་ཡ་ཅིག་ནང་སོ་ཆེན་མོ་ཟེར་ཡ་ཅིག་དང་ཚངས་སྲས་ཟེར་ཡ་ཅིག་གཉིས་བྱུང་ཡོད་ས་རེད་འདུག་བ། ད་དེ་གཉིས་བྱུང་དུས་དེ་ནས་དང་པོ་ནས་དཔེར་ན་ག་རེ་ཟེར་གི་རེད། ཁོ་ད་ནང་གི་སྲས་འདྲ་གཅིག་རེད་དེ། ཡིན་ན་ཡང་དེ་རིམ་པས་རིམ་པས་རིམ་པས་གི་མར་ཡོང་དུས་དེ་ནས་སྡེ་རིས་དང་མངའ་འོག་གི་ཅིག་མངའ་འབངས་དེ་ཡང་སོ་སོ་འདྲ་ཏོག་ཙམ་ཆགས་བསྡད་པ་ཡིན་དུས། ད་དེའི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་ཅིག་རྩོད་པ་འདྲ་བོ་ཅིག་ཡོད་བསྡད་པ། དེ་བེ་རི་རྒྱལ་པོ་གི་ཐབས་ཇུས་བཀོད་ཐུབ་ཡག་གི་རྒྱུ་རྐྱེན་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད། བེ་རི་ཕྱི་ནང་གཡོ་འཕྲུལ་ལ་བརྟེན་ནས་ཟེར། འོ་ད་ལོ་རྒྱུས་དེ་ཡིན་ནོ་དེ་འདྲའི་མང་པོ་ཡོད་རེད། བེ་རི་ཕྱི་ནང་གཡོ་འཕྲུལ་མང་པོ་ལ་བརྟེན་སྟངས་དེ། དེ་ནི་ནང་ཆེན་ཚང་གི་ནང་ལོགས་ལ་འགལ་བ་ཡོད་རྒྱུ་དེ་བེད་སྤྱད་ནས། ཨ་ནི་གཅིག་ལ་རྒྱབ་སྐྱོར་བྱེད། གཅིག་ལ་གཅིག་ག་རེ་ཟེར་གི་རེད་དོ། ཁོང་གཉིས་ཏོག་ཙམ་འགལ་ཟླ་ཡོད་དུས་གཅིག་གི་རྒྱབ་ལ་ལངས་ནས་གཅིག་བཏུལ་ཡ་འདྲ་བོ་ཅིག་བྱས་ནས། ཨ་ནི་མཐར་ཁོ་རང་གཉིས་ནང་འཛིང་གཏོགས་བཅུག་ནས། དེ་ནས་ནང་འཛིང་གཏོགས་འོང་དུས་ཨ་ནི་ནུས་པ་དེ་ཟད་འགྲོ་རེད་བ། ནང་འཛིང་གཏོགས་ནས་ནུས་པ་དགའ་རབ་ཟད་ཡོང་བའི་སྐབས་སུ་དེ་ནས་གཉིས་ཆར་མར་བཏུལ་བཞག་པ་ཅིག་འོ་ད་དེ་འདྲའི་ཅིག་བྱས་མེད་འགྲོ་བསམ། མདོར་ན། ང་རང་ཚོ་ཀྲུང་གོ་གི་ལོ་རྒྱུས། དེ་ནས་རྒྱལ་རབས་གསུམ་ཟེར་ཡ་དེའི་ནང་ལོགས་ལ་དེ་ནས་ཀྲུའུ་ཀི་ལན་དང་ཚའོ་ཚའོ་གཉིས་ཐུག་ལས་ནང་བཞིན་བྱས་ནས་ཇུས་ཞེ་པོ་ཅིག་བཀོད་ཡོད་ས་འདུག་བསམ་བསམ། དེ་ནང་ཆེན་གྱི་ལོ་རྒྱུས་མང་པོ་ནང་ལ་བོད་རིགས་ཀྱི་ཕྱི་ནང་གཡོ་འཕྲུལ་མང་པོ་ཅིག་བགྱིས་ནས། དེ་ནས་བྱུང་བ་རེད་ཟེར། དེ་ཡང་དེ་ནས་ནང་སོ་ཆེན་མོ་དང་ཚངས་སྲས་སང་གཉིས་ཀྱི་མངའ་རིས་དང་དེ་ནས་སྡེ་འབངས་དེ་གའི་ལས་རྩོད་པ་གཏད་ས་ཡོད་པའི་གི་སྒང་དུ་བ་ལ་ཨ་ནི་མེ་འབར་བའི་གི་སྒང་ཤན་ཞགས་པ་བརྒྱབ་ནས་ཨ་ནི་འདུག་སེ་བྱས་པ་རེད་ཟེར་ལབ་ཡོད་པ་རེད། དེ་ཡིན་དུས་དམག་འཁྲུག་བྱུང་སྟངས་ཀྱི་རྣམ་པ་འདྲ་བོ་དེ་དེ་ནས་ཧོབ་སི་ཁ་ལ་ཁོ་རང་གཉིས་བོད་རིགས་དང་ནང་ཆེན་གཉིས་ལྷོད་མ་ཐུབ་པ་བྱས་ནས་ཐད་ཀར་བཏབ་བཞག་པ་མ་ཡིན་པ། དེ་ནས་ནང་སོ་ཆེན་མོ་དང་ཚངས་སྲས་གཅིག་གི་རྒྱབ་ལ་བོད་རིགས་ལངས་མདོག་བྱས་ནས། དེ་ནས་གཅིག་དེ་གཅིག་མར་གཡུག་མདོག་བྱས་ནས། ད་དང་པོ་ཇོ་བོ་བཏང་། ཇོ་བོ་གངས་ཕྱོགས་ཀྱི་བདུད་བཞི་དེ་ཡིན་འདི་ཡིན་ཟེར་གསལ་པོ་ཡོད་མ་དེ་དེ་འདྲའི་བྱས་བྱས་ནས། དེ་ནས་མཐའ་མ་ཁོ་རང་གཉིས་གཉིས་ཆར་དེ་དེ་ནས་བོད་རིགས་རྒྱལ་པོ་གིས་མེད་པ་བྱས་ནས། ད་དེ་འདྲའི་བྱས་བྱས་ཡོད་ས་འདུག་བསམ་བསམ་གི་ནང་ཆེན་དང་། དེ་ཚོ་གི་ལོ་རྒྱུས་དང་ལྷག་པར་དུ་གི་འདི་ཁམས་ཕྱོགས་ཀྱི་རྣམ་ཐར་ནང་བདུད་བཞི་མང་པོ་ཅིག་བྱུང་ནས་འདུམ་འགྲིག་བྱེད་སྟངས་དང་། དེ་ནས་ཕར་ཕྱོགས་ནས་བོད་རིགས་ཀྱི་ཕྱི་ནང་གཡོ་འཕྲུལ་མང་པོ་ཅིག་བགྱིས་ཏེ་བགྱིས་དགོས་རིགས་ཀྱི་སྐྱེ་རྩ་དེ་ཡང་། དེ་ནས་ཁོ་ག་རེ་ཟེར་གི་རེད། ནང་ཆེན་གྱི་ནང་སོ་ཆེན་མོ་དང་ཚངས་སྲས་སང་གཉིས་ཀྱི་བར་ན་ལ་མངའ་རིས་སྡེ་འབངས་ལ་རྩོད་པ་གཏད་ས་ཡོད་པ་དེ་རྒྱུ་རྐྱེན་བྱས་བཞག་པ་རེད་ཟེར་ཡ། ད་དེ་དེ་ནས་ནང་ཆེན་གྱི་ལོ་རྒྱུས་ད་དེབ་ཐེར་སྐྱིད་ལྡེ་ཟུར་མ་ལ་སོགས་པ་དེ་ཡི་ནང་ལོགས་ལ་སླེབས་བསྡད་གི་དོན་བསྡད་གི་ཡོད་རེད། འོ་ད་དེ་འདྲའི་རྒྱུ་རྐྱེན་བྱས་ནས། དེ་ནས་ཕྱི་ན་ནང་གི་ཁྲིད། ཆ་ན་རླུང་གི་ཁྲིད། དེ་ནས་སོག་མོའི་ཕོ་ཐག་ནང་ནས་བཅུག་དགོས་ཡ་འདྲ་བོ་ཅིག་ད་ཁོས་ཅིག་བྱས་ནས། ཨ་ནི་ཡང་ཡང་ནས་སྐོར་ལ་ཅིག་དེ་གཉིས་ཀྱི་དང་པོ་སྤེལ་ནས་ཅི་རེད་ཟེར་ན། མཐུན་པ་མི་མཐུན་པ་བྱས། མི་མཐུན་པ་ཆེ་ཆེར་འཕྲོག་དགོས་ཡ་འདྲ་བོ་ཅིག་བཟོས་ནས། དེ་ནས་ནུས་པ་དེ་ཟད་གྲོན་དགའ་རབ་བཏང་ཚར་དུས། དེ་ནས་ཁོ་གཉིས་ཆར་ནང་མི་གི་མེད་ལས་ཅིག་བྱེད་ཡ་གི་འོ་ད་དེ་འདྲ། དེ་ནས་དངོས་སུ་གི་ད་དམག་འཁྲུག་ལངས་དུས་སྤྱི་ལོ་1634གི་ལོ་ལ། དེ་ནས་ནང་ཆེན་སྐུ་འབུམ་དགོན་ལ་དེ་ནས་དགྲ་བརྒྱབ། དེ་བྱས་ནས་གཏོར། མཐའ་མ་བཅས་ཚངས་སྲས་སང་ཡིན་ན་འདྲ། དེ་ནས་ད་ལྟ་ནང་སོ་ཆེན་མོ་གཉིས་ཀ་དེ་ཨ་ནི་ས་མ་ཟིན་པ་བྱས་ནས་དེ་གཉིས་ཀ་བྲོས་བྱོལ་དུ་ཕྱིན་པ་དེ་འདྲའི་ཅིག་རེད་འདུག་རེད། དེ་ནས་ཁོང་གཉིས་འགྲོ་དུས་ཡང་སོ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 ་ཕྱིན་བསྡད་ས་འདྲ་བོ་ཅིག་ཡོད་རེད། དེ་རྒྱུ་རྐྱེན་དེ་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཕྱི་ནང་གཡོ་འཕྲུལ་མང་པོ་ཅིག་བཀོད་ནས་ཁོ་རང་གཉིས་མི་མཐུན་པ་བྱེད་ཡ་ཅིག་བྱས་མེད་འགྲོ་བསམ་ས་ཡོད་རེད། དེ་ནས་ནང་སོ་ཆེན་མོ་གི་དེ་ནས་རྒྱལ་ས་དེ་གསང་རྫོང་ཟེར་གི་འདུག་བ། ད་ལྟ་འོ་ཅི་གསང་རྫོང་ཟེར། ཡིག་ཆ་ནང་ལོགས་ལ་ཨ་ནི་ཅི་གསང་རྫོང་ཟེར་ཡ་དེ་བྱས་ཤག་དེ་ན་ལ་ཡར་སྤོས། ཚངས་སྲས་དེ་ཨ་ནི་ཟླ་གཉིས་ཐང་ཟེར་ཡ་འོ་དེ་ན་ལ་ཉེ་བའི་འདྲ་བོ་ཅིག་བྱས་ནས། ད་ཐོག་མར་རྒྱལ་ས་དེ་ཤོར་དུས་ས་མ་ཆགས་པ་ཅིག་དེ་ན་ཕྱིན་པ་རེད། ད་དེ་ནས་མདོར་ན་ད་བོད་འོ་ས་མ་ཆགས་པ་བྱས་ནས་དེ་ནས་འགྲོ་དགོས་ཁེལ་བ་རེད། ད་མདོར་ན་དེ་འདྲ་བའི་གི་ག་རེ་ཟེར་གི་རེད། དམག་འཁྲུག་དེ། དེ་ནས་ཐོག་མར་བོད་རིགས་རྒྱལ་པོ་གི་ཁོ་རང་གི་ད་ཁ་གཏད་ཕར་ཕྱོགས་ཀྱི་ཨ་ནི་དགྲ་བོ་གི་ནང་འགལ་དེ་བེད་སྤྱད་ནས། དེ་གི་ཀྱི་ནང་ཁུལ་གྱི་འགལ་བ་དེ་ཆེ་རུ་བཟོ་ཡག་གི་ཐབས་བཀོད་མང་པོ་ཅིག་འཐེན། དེ་ནས་ཕར་ཕྱོགས་ནས་ཤོག་ཁག་བྱས་བཅུག་ད་རེད་བ། ཤོག་ཁག་བྱས་ནས། དེ་ནས་གཅིག་རང་ཕྱོགས་སུ་ཚུར་འཐེན། གཅིག་ལས་གཅིག་ཇེ་ལེགས་ཡིན་མདོག་མདོག་བྱས། མདོར་ན་ཕྱི་ན་ནང་འཁྲུག་དང་ཆ་ན་ནང་རླུང་འཁྲུག་གི་སོག་མོའི་ཕོ་ཐག་ནང་ནས་གཅོད་པའི་ཐབས་ཤེས་འདྲ་བོ་ཅིག་བརྩིས་ནས་དེ་སྟོབས་ཤུགས་ཉམས་དམས་སུ་བཏང་ནས། དེ་ནས་སྟོབས་ཤུགས་ཉམས་དམས་སུ་བཏང་རྗེས་ལས་དེ་ནས་ཨ་ནི་ནང་ཆེན་གྱི་རྒྱལ་ས་སྐུ་འབུམ་ལ་དཔུང་འཇུག་བྱས་པ་རེད། དཔུང་འཇུག་བྱས་དུས་དེ་ནས་ཁྱོད་ཤི་ང་གསོན་གྱི་དམག་འཁྲུག་ཡུན་རིང་པོ་བྱས་ནས་མཐའ་མ་ནང་ཆེན་གྱི་རྒྱལ་གཞིས་དེ་དེ་ནས་བོད་རིགས་རྒྱལ་པོ་གི་དྲག་པོའི་དཔུང་གིས་བླངས་པ། འོ་ད་དེ་འདྲའི་ཅིག་རེད། དེ་སྐབས་འདི་ལ་ད་ནང་སོ་ཆེན་མོ་དང་དེ་ནས་ཚངས་སྲས། དེ་ནས་ཁྲི་རལ་དཔུང་འཇུག་དང་བཅས་པ་ལ་མདོར་ན་ཤི་གསོན་ཆ་འགྱེད་ཀྱི་ཉེན་ཁ་འདྲ་བོ་ཅིག་ཤུགས་ཆེན་པོ་འཁྲིད་ནས། དེ་ནས་དམག་འཁྲུག་དེ་ཡང་ཨ་ནི་ཁོ་ཚ་ངམ་ཆེན་པོ་གི་ཐོག་ནས་བརྒྱབ། དེ་ནས་ཚངས་སྲས་སང་ལ་ད་སྤུན་མཆེད་དེ་དུས་ལྔ་ཡོད་རེད་བ། དེའི་ནང་ནས་དེ་ནས་སྲས་གསུམ་པ་དེ་སྲས་ལྷ་སྲུང་ཟེར་ཡ་དེ་ཨ་ནི་བཟུང་ནས་འོ་བཙོན་འོག་ལ་འདས་པ་དེ་འདྲའི་ཅིག་རེད། བཙོན་འོག་ལ་འདས་ཚུལ་དེ་ཡང་ཁོ་ཚོ་གི་ཅིག་ད་དེ་དུས་དེ་ནས་ལྷ་སྲུང་ཟེར་ཡ་དེ་མགོན་པོ་ཕྱག་བཞི་པ་གི་སྤྲུལ་པ་རེད་གི། དེ་ནས་མཚོན་ཁྱོན་ནས་མ་སོང་བ་དེ་འདྲ། མཐའ་མ་བོད་རིགས་རྒྱལ་པོ་གི་དེ་ནས་རྡོ་བརྒྱབ་ནས་རུས་པ་ནང་ནས་ཆག་ན་ཡང་ཨ་ནི་ཅིག་ཤི་ནས་ཞེ་དྲག་མ་བྱུང་བ་རེད་ཟེར་ཡ། ད་མདོར་ན་ཨ་ནི་མགོ་ལ་རྡོ་བརྒྱབ་ནས་འོ་ད་དེ་འདྲ་ཞིག་གྲོངས། དེའི་རྗེས་སུ་དེ་སྲུང་མ་གི་སྐུ་བཞེངས་ནས་དེ་ནས་ལས་མགོན་གྱི་དམག་ཟེར་ཡ་ད་ད་ལྟ་ཚངས་སྲས་ཀྱི་སྲུང་མ་ཆགས་བསྡད་ཡོད་ས་རེད་བ། དེ་རྣམ་འཕྲུལ་མི་འགྱུར་རྡོ་རྗེ་གི་དགོངས་གཏེར་ནང་ནས་འོ་གཏོང་བསྡད་ཡོད་ས། དེ་ལས་མགོན་གྱི་དམག་ཟེར་ཡ་དེ་དེ་ནས་ནང་ཆེན་གྱི་དཔོན་ལྷ་སྲུང་ཟེར་ཡ་དེ་གི་ གྲགས་པའི་སྐུ་བཞེངས་འོང་འཇུག་ཅིག་ཡིན་ཟེར་གྱི་འདུག་གང་ལྟར་ཀྱང་དེ་ནས་ནང་ཆེན་སྤུངས་ལྷ་བཟང་དེ་ངས་ཁ་སང་ཞིག་ཞུས་ཡོད་པ། དེ་ནས་བེ་རི་རྒྱལ་པོ་གི་མདོ་ཁམས་གི་ཕྱོགས་ཀྱི་དཔོན་པོ་བླ་ཆེན་མི་ཆེན་མང་པོ་ཅིག་མདོར་ན་300་ཡས་མས་ཙམ་ཞིག་དེ་ནས་དྲག་གནོན་བྱས་ནས་བསད་དགོས་ས་ནས་དྲག་གནོན་བྱས། དེ་ནས་བཙོན་འཇུག་བྱེད་དགོས་ས་ནས་བཙོན་འཇུག་བཙོན་འཇུག་བྱེད་ས་དེ་ཡང་དེ་ནས་ཆབ་མདོ་དགོན་པའི་གི་ནང་ལོགས་ལ་བྱས་པ་རེད། ད་ཆབ་མདོ་དགོན་པ་དེ་དེ་དུས་ཨ་ནི་གཏོར་ནས་ཚུར་བླངས་ཚར་དུས་དེ་གི་ད་བཙོན་ཁང་ཅིག་ད་དེ་དོང་བཙོན་ཅིག་ཡིན་པ་རེད། དེའི་དོང་དེ་ད་ལྟ་ཆབ་མདོ་དགོན་པའི་སྐོར་ལམ་གྱི་ཟུར་ལ་ཡོད་ཟེར་གོ་རེད། ད་དེའི་ནང་ལོགས་ལ་ཨ་ནི་བཅུག་ཡོད་ས་རེད་འདུག་བ། ད་དེ་བཅུག་ལུགས་བཅུག་སྟངས་ཀྱི་སྐོར་དེ་ཡང་འོག་ནས་ད་ཅིག་འོག་མ་གི་ལ་ཅིག་བྲིས་བཞག་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་དེ་དུས་ཅིག་བཤད་ཀྱི་ཡིན་ན་ད་བདེ་བོ་འདྲ་ཅིག་ཡོད་རེད། གང་ལྟར་ད་དེ་འདྲའི་བྱས་ནས་ནང་ཆེན་སྤུངས་ལྷ་བཟང་དེ་ཡང་ཨ་ནི་བཙོན་འོག་ལ་དེ་འདྲའི་བྱས་ནས་གྲོངས་པ་འོ་དེ་འདྲའི་བྱས་རེད། དེ་ནས་གཡུལ་འཐབ་དེ་ཕམ་ནས་ད་གསང་རྫོང་དང་དེ་ནས་ཟླ་ཉི་ཐང་ལ་གཡོལ་ན་ཡང་། དེ་ནས་བེ་རི་རྒྱལ་པོ་གི་མི་ཐུག་སྟེ། ག་རེ་ཟེར་གི་རེད། ཁོ་དམག་བརྒྱབ་ནས་དེ་ན་ལ་ཡང་མ་བསྟན་པ་བྱས་ནས་དེ་གོ་ཤྲི་ཀརྨ་ར་ཏི་དེ་ཡར་དབུས་ཕྱོགས་ལ་གཡུལ་རྒྱལ་ལ་ཕེབས་ནས་དེ་ནས་རྒྱལ་དབང་ལྔ་པ་གི་མདུན་བདེ་སྡུག་གི་སྙན་ཞུ་དེ་དེ་ཚོ་ཕུལ་ནས་དེ་ནས་བེ་རི་ཚར་གཅོད་དགོས་ལུགས་ཀྱི་ལོ་རྒྱུས་དེ་ཚོ་ཞུས། དེ་ནས་གོ་ཤྲི་ཧན་ལ་ཡང་དེ་ནང་བཞིན་ཞུས་ནས་དེ་ནས་མཐར། ཁོང་གི་དེ་ནས་སོག་པོ་གོ་ཤྲི་ཧན་དང་བེ་རི་གཉིས་ཀྱི་དམག་འཁྲུག་ལངས་པའི་སྐབས་སུ་ཡང་དེ་ནས་ཁོང་གི་གང་ལྟར་དམག་གི་རུ་སྣེ་དྲངས། དེའི་གོང་ལ་དེ་ནས་བེ་རི་དེ་ད་སོག་པོ་ག་རེ་ཟེར་གི་རེད། ཁོ་ད་འདུན་མ་འདྲ་བོ་ཅིག་ཟེར་ན་ཡང་མི་འདུག་ཡང་ན་ཞི་བའི་གི་སྒོ་ནས་བེ་རི་རྒྱལ་པོ་མགོ་འདོགས་ཡག་གི་ཐབས་ཤེས་བྱས་ནས་དེ་ནས་ནང་ཆེན་གོ་ཤྲི་ཀརྨ་ར་ཏི་དེ་གོ་ཤྲི་ཧན་གི་སོག་གོ་ཤྲི་ཧན་ཟེར་ཡ་དེའི་དེ་ནས་ད་ལྟ་འབྲུག་ཀརྨ་བསྟན་འཕེལ་གྱི་མདུན་ལ་མངགས་ནས། དེ་ནས་བེ་རི་རྒྱལ་པོ་ལ་གོ་སྐོན་བློ་འགུག་བྱེད་ཡ། འོ་དེ་འདྲའི་གི་ཐབས་ཤེས་ཚིག་དེ་གིས་བྱས་ཡོད་རེད། འོ་དེ་འོག་ལ་ཡོང་གི་རེད། འོ་དེ་འདྲའི་བྱས་ནས་མདོར་ན། དེ་ནས་དེ་འདྲའི་བེ་རི་རྒྱལ་པོ་མར་བཏུལ་ཡག་གི་དོན་དག་ལ་དེ་ནས་བྱས་རྗེས་མང་པོ་བཞག་ནས་དེ་ནས་མཐར། གོ་ཤྲི་ཧན་གྱི་མངའ་ཁོངས་ནས་དེ་ནས་བེ་རི་རྒྱལ་པོ་ལ་དཔུང་འཇུག་བྱས་ནས་བེ་རི་གི་ད། མངའ་ཁོངས་ཟེར་ན་ཡང་མི་འདུག་ད། རང་གི་མངའ་ཁོངས་ཨ་ནི་བེ་རི་རྒྱལ་པོ་ལ་ཤོར་བཞག་ཡ་ཚང་མ་དེ་དེ་ནི་ཕྱི་ལོ་1649་གི་ལོ་ལ་ཡང་ཚུར་བླངས་པ་རེད། འོ་ད་དེ་བླངས་དུས་དེ་ནི་གོ་ཤྲི་ཀརྨ་ར་ཏི་གི་ཡིན་ན་ཡང་ཁོ་བྱས་རྗེས་བཞག་ཡོད་ལུགས་དང་། དེ་ནས་ནང་ཆེན་གྱི་དཔུང་དང་ད་འབྲོང་པ་གི་དཔུང་དེ་ཚོ་བསྡོངས་ནས་དེ་ནས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་བེ་རི་རྒྱལ་པོ་བཏུལ་ས་འབྲོང་རབས་རྙིང་པ་དང་དེ་གའི་གི་ཡིག་ཚང་ནང་ལོགས་ལ། འོ་དེ་འདྲས་བྱས་ནས་ད་མང་པོ་ཅིག་བཀོད་ཡོད་རེད། འོ་ད་དེ། དེ་ནས་ནང་ཆེན་དང་བེ་རི་གི་བར་གྱི་དམག་འཁྲུག་དེ་རེད། ནང་ཆེན་དང་བེ་རི་བར་གྱི་དམག་འཁྲུག་དེ། དེ་ནས་ཕྱི་ལོ་1634་གི་ལོ་ལ་བྱུང་། དེ་ཡང་། དེ་ནས། རྩ་བའི་གི་རྒྱུ་རྐྱེན་ནི་མངའ་ཐང་རྒྱ་བསྐྱེད་ཡ་དམིགས་ཡུལ་དུ་བཟུང་། དེ་ཙམ་དུ་མ་ཟད་ཀྱི་ཆོས་ལུགས་ཀྱི་འགལ་འདུ་དང་། ད་དེ་འདྲའི་གི་ཅིག་བདུད་བཞི་མང་པོ་ཅིག་ཨ་ནི་ཁ་མཆུ་དང་འདུམ་གཅོད་མང་པོ་ཅིག་བྱས་ནས་དེ་ཚོ་ཇེ་ངན་ཇེ་སྡུག་ལ་ཕྱིན་པའི་གི་མཇུག་འབྲས་ལ་བརྟེན་ནས་དེ་དམག་འཁྲུག་དེ་ལངས་པ་དང་། དེ་ནས་ཕྱི་ལོ་1634་ལ་དེ་ནས་ནང་ཆེན་གྱི་ཅིག་རྒྱལ་ས་ཤོར་བ། འོ་དེ་ནས་ཅིག་གནས་སྐབས་ཀྱི་ད་དམག་འཁྲུག་དེ་མཇུག་སྒྲིལ་བ། དེ་ནས་དེ་རྗེས་གོ་ཤྲི་ཀརྨ་ར་ཏི་གིས་སོག་གོ་ཤྲི་ཧན་དང་ད་དེ་འདྲའི་གི་ཅིག་རྒྱབ་དཔུང་ལ་བརྟེན་ནས་དེ་ནས་ཚུར་ཡོང་ནས་བེ་རི་རྒྱལ་པོ་ཚར་གཅོད་ཡ་ལ་དེ་ནས་རོགས་པ་བྱས་ནས་མཐར་དེ་ནས་རང་གི་ཅིག་ནང་ཆེན་ཚང་གི་ད་རྒྱལ་གཞིས་དེ་ཡང་ཕྱིར་གྱི་སླར་གསོ་བྱུང་བ། འོ་ད་དེ་འདྲའི་གི་ལོ་རྒྱུས་ཅིག་རེད།